བཀྲ་ཤིས་བདེ་ལེགས། ལགས། སུའི་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཞུས་གནང་གི་ཡོད་ན། འོ་ཙི། ཨ་ཁུ་འཕགས་པ་ལགས། དེ་རིང་ཁྱེད་རང་གི་སྐྱེས་སྐར་མ་རེད་པས། ཡང་བརྗེད་གནང་འདུག་གས། ད་ཨ་ཁུ་རང་མགྱོགས་པོ་ཁྲོམ་ལ་ཚལ་དང་སྤྲི་གོར་ཉོ་བར་ཕེབས་དགོས་མ་རེད་པས། འོ་རེད། ངས་རྦད་དེ་བརྗེད་པ་རེད། ལམ་སང་འགྲོ་གི་ཡིན་ད། ཁྱེད་རང་ནང་ལ་ལྷོད་ལྷོད་བྱས་བཞུགས་གནང་ཨ། ཨ་ཁུ་འཕགས་པ་ལགས། ཤིང་ཏོག་ཉོས་པའི་རྗེས་ལ་མ་བཀྲུས་པ་མ་མཆོད་ཨ། དེ་མིན་ན་གི་རེད་ད། ཨ་ཅག་ལགས། པད་ཚལ་ཆག་པ་གཉིས་དང་། ལྡུམ་སྒོང་རྒྱ་མ་ཕྱེད་ཀ་བྱས། མེ་ཏོག་པད་ཚལ་རྒྱ་མ་གཅིག་བྱས། ཞོག་ཁོག་རྒྱ་མ་གཅིག་ཀུ་ཤུ་རྒྱ་མ་གཅིག་བྱས། ད་དུང་བཙོང་དང་སོ་ནག་པད་ཚོང་བཅས་བཙོང་རོགས་གནང་། ལགས་ལགས། ཡིན་ད་ཡིན། ལམ་སང་ཕུལ་ཆོག་ཨ་ཅག་ལགས། ཤིང་ཏོག་སེའུ་འདི་བྲོ་བ་བལྟས་ན་འགྲིག་གི་རེད་པས། ཡིན་ད་ཡིན། ཚལ་དང་ཤིང་ཏོག་མང་པོ་དེ་འདྲས་གཟིགས་ཙང་མཆོད་རྐྱང་གནང་རོགས། ལགས་སེ། ཐུགས་རྗེ་གནང་། ཨ་རུ། ངའི་གྲོད་ཁོག་དེ་ག་རེ་བྱས་པ་ཡིན་ན། ཟུག་ཞེ་པོ་རྒྱག་གི། ཨ་རུ། དངོས་གནས་ཨ་ཁུ་འཕགས་པའི་སྐྱེས་སྐར་གྱི་ཞལ་ལག་ཞིམ་པོ་ཞེ་དྲག་འདུག་ད། ལག་འཇུ་ཧང་སང་ཡ་རེད་ཤག་མཆོད་དང་མཆོད་དང་། མཉེས་པོ་བྱས་ནས་མཆོད་ཨ། ཨོ། ད་མེད་ད་མེད། ཐུགས་རྗེ་གནང་། རྒྱགས་ཚད་ཟས་པ་ཡིན། ཞིམ་པོ་ཞེ་དྲག་བྱུང་། ཨ་རུ། ཨ་རུ། འོ་ཙི། ཨ་ཁུ་འཕགས་པ་ལགས། ཁྱེད་རང་ག་རེ་གནང་སོང་། ཟས་དུག་ཤོར་བ་མིན་འགྲོ། བྱས་ན། ཨ་ཁུ་འཕགས་པ་ལམ་སང་སྨན་ཁང་ཁྲིད་འགྲོ། ཨོ། རེད་རེད། མགྱོགས་པོ་སྨན་ཁང་ལ་འགྲོ། ཟུག་ཆེན་པོ་རྒྱག་གི་ཡོད་པ་འདྲ། ད་འགྲོ། དེ་རིང་ཁྱེད་རང་གིས་ཞལ་ལག་ག་རེ་ག་རེ་མཆོད་པ། ཚལ་དང་ཤིང་ཏོག་ཁྲོམ་ས་ནས་ཤིང་ཏོག་ཆུང་ཆུང་ཅིག་བཟས་པ་ཡིན། དེ་ནས་དགོང་དྲོའི་ཁ་ལག་ཏོག་ཙམ་མ་གཏོགས་དེ་མིན་ངས་གང་ཡང་བཟས་མེད། བྱས་ན་ཁྱེད་རང་གིས་ཤིང་ཏོག་མ་བཀྲུས་པ་མཆོད་ཡོད་མདོག་ཁ་པོ་རེད། རེད་པས། ཨ་རུ། ད་ག་རང་རེད། ངས་ཤིང་ཏོག་མ་བཀྲུས་པ་བཟས་པ་ཡིན། འོ་ཙི་ལགས། ཚལ་དང་ཤིང་ཏོག་གི་རིགས་ལ་ཡ། གནོད་པ་བཟོ་བྱེད་ཀྱི་རྫས་འདྲ་མིན་ཡོད་པ་མ་ཟད། ནད་འབུ་དང་ཐལ་བ་སོགས་ཀྱང་ཡོད་རེད། དེ་འདྲ་སོང་ཙང་ཤིང་ཏོག་ཚང་མ་ཆུ་ལ་ངེས་པར་དུ་བཀྲུས་ནས་མཆོད་དགོས་རེད། མཁྱེན་སོང་ངས། ལགས་ལགས། ངས་ཤེས། ཐུགས་རྗེ་གནང་། ད་རྗེས་མ་ནས་ཚལ་དང་ཤིང་ཏོག་མ་བཀྲུས་པ་ཁྱོན་ནས་ཟ་གི་མེད། ཨ་རུ། ད་གལ་གནང་མ་རེད། མ་ཉལ་གོང་ལ་ཡ་སྨན་ཁུ་དེ་མཆོད་ན་སང་ཞོགས་དྲག་འགྲོ་གི་རེད། ཡིན་ནའི་ལས། སྨན་ཁུ་དེ་མ་མཆོད་གོང་ལ་ཡ། ངེས་པར་དུ་སྐྱོམ་སྐྱོམ་ཡག་པོ་ཅིག་གནང་དགོས་རེད་ད། མཁྱེན་སོང་ངས། ཤེས་ཤེས་སོང་། ཨམ་ཆི་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། འོ་ཙི་ལགས། ད་ཨ་ཁུ་འཕགས་པ་ལགས། ཁྱེད་རང་ག་རེ་གནང་གི་ཡོད། ཡང་ག་རེ་གནང་སོང་། ཨམ་ཆི་ལགས་ཀྱིས་སྨན་ཁུ་མ་འཐུང་གོང་ལ་ཡ་སྐྱོམ་སྐྱོམ་བྱེད་དགོས་རེད་གསུངས་པ་དེ་ངས་རྦད་དེ་བརྗེད་ཤག་བྱས་ཙང་ང་དགྱེ་རིལ་མ་བརྒྱབ་ཀ་མེད་རེད་ཤག